འདི་ཚོ་ནི་ཁྲིད་ནོ། དལ་བའི་རྟེན་འདི་ཡིད་བཞིན་ནོར་ལས་ལྷག་མི་འདུག་དལ་བའི་རྟེན་འདི་ཡིད་བཞིན་ནོར་བུ་ལས་ལྷག་པ། ཡིད་བཞིན་ནོར་བུ་ཟེར་ན། ད་དག་སང་ཡོད་འགྲོ་བ་སྔན་མ་པའི་ནོར་བུ་ཟེར་མཁན་ཡོད་ཀྱང་ད་དང་དེ་རིང་པེ་ནེ་ཙོགས་ཤིག་ཟེར་རང་ད། པེ་ནེ་ཡོད་ན་ཁོ་ད་ཅི་ཡིན་ནང་དགོས་ས་ཚང་མ་ཉོ་ཆོག་དེ་ནོ་ཁོ། དལ་འབྱོར་གྱི་མི་ལུས་སུ་ནོར་བུ་དང་ཙོགས་ཟེར་ནོ། ད་ནོར་བུ་དཔེ་ལྟོས་སང་སྐྲག་ཞིག་མེད་དེ་ནོ་མོ་ད། ཡོད་ན་ད་ཁོ་དཔེ་མགོ་ཆུ་དང་མེད་ནོ་མོ་ད། ཅི་ཡ་ཟེར་ན་ནོར་བུ་རིན་པོ་ཆེ་ཟེར་མཁན་པོ་ཡོད་ན་ཡང་དལ་འབྱོར་གྱི་མི་ལུས་རིན་པོ་ཆེ་ཐོབ་ཅེས་ཉན་ན་མ་ནོ། ཚེ་འདིའི་ལུས་ལོངས་སྤྱོད་ཀྱི་ཐོབ་བྱ་མ་སོང་། དལ་འབྱོར་གྱི་མི་ལུས་ཡོད་ན་མི་ལུས་རིན་པོ་ཆེ་ཡོད་ན་མི་ལུས་རིན་པོ་ཆེ་འདིའི་སྟེང་ན་ཐོབ་བྱེད་སྲིད་ཐ་མ་ཐ་མ་བོ་སྐྱེ་བ་སྟིང་མ་མི་ལུས་སོང་ནོ་པ། ནོར་བུ་རིན་པོ་ཆེ་ཡོད་ན་དེའང་སྤྱོད་ཉན་ན་མེད་ནོ། དེ་གསུངས་པ་ནོར་བུ་ལས་ཀྱང་ལྷག་པ་ཡིན། དལ་བའི་རྟེན་འདི་ཡིད་བཞིན་ནོར་ལས་ལྷག་མོ་ཆེ་ལོ། འོ་དེ་གསུངས་པ་ད་ང་དང་དལ་བ་བརྒྱད་དང་འབྱོར་པ་ཚང་བའི་མི་ལུས་རིན་པོ་ཆེ་ཐོབ་དེ་ཡོད་པ་ཆེ། ད་དེ་ཡོད་མཁན་གསུངས་པ་སང་ད་ང་དང་ཆོས་བཅོ་ཅེས་ཟེར་བའི་སྔོན་འགྲོ་ཚོགས་པ་ཚང་མ་འོ་དེ་ཚུགས་པ་ཡིན་ཅེས་ཚུགས་པ། ད་ཆོས་དངོས་གནས་བཅོ་བ་མཉམ་པོ་ད་ང་ན་སྐྱེས་བུ་ཆུང་ངུ་དང་ཐུན་མོང་བ་རྐྱང་ཟེར་ན་སྐྱེས་བུ་ཆེན་མོ་ང་དང་ཁྱེར་ཉན་མ་བྱེད་ཟེར་ན། དང་པོ་ཀ་ཁ་སྦྱང་། དེ་ནས་སྦྱོར་ཀློག་སྦྱང་། དེ་ནས་གཅིག་བསྡུས་སྦྱང་། དེ་ནས་ཀུ་ལེ་ཀུ་ལེ་ཆ་མ་གཏོགས་རྐྱང་ཟེར་ན། ཕར་ཕྱིན་དབུ་མ་ལྟ་ཉན་ན་མི་ནོ་བ་དེ་སྣ་ཚོགས་ལ། དང་པོ་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་བློ་སྦྱང་སོང་། ད་དེ་ལ་དེ་གི་ཞུ་ས་ན་ཞིག་ལུས་སྲོག་ཡ་ཆུའི་ཆུ་བུར་བཞིན་པ་དེ་ཤོ་ལོ་ཀ་གཉིས་འདུག་བ། ད་དེ་ས་བཅད་འགྲོ་བ་གསུམ་མི་ནང་མ་གཏོང་འདུག་བ། ནི་འཆི་བ་མི་རྟག་པ་བསམ་པ། ནི་སྐྱབས་འགྲོ་བསམ་པ། ལས་འབྲས་བསམ་པ། འོ་དེ་གསུམ་གྱི་སྒོ་ནས་སྐྱེས་བུ་ཆེན་པོའི་མ་རེད་སྐྱེས་བུ་ཆུང་ངུའི་ལམ་གྱི་རིམ་པ་ལ་བློ་སྦྱང་སྟངས། ད་དང་པོ་ཡིན་ནི་འཆི་བ་མི་རྟག་པ་བསམ་པ་ཡིན། ད་ང་དང་ཆོས་བཅོ་སྙིང་མི་འགྲོ་ཅེས་ཟེར་ལེ་ལོ་ཡོང་རོགས་པ། དེ་ལེ་ལོ་ཡོང་ཅེས་པོ་འཆི་བ་མི་རྟག་པ་ཧ་མ་དྲན་པ་སང་དེ་ཡོང་སོང་། དེ་སོང་བ་འཆི་བ་མི་རྟག་པ་བསམ་དགོས་ཞེས་མ་ཁ་ཚན་གྱུར་ཏེ་འོ་དེ་ལམ་རིམ་མེད་དེ་ཁ་གྲངས་ངོ་ལ། ནི་ཀ་ནི་ཀ་ཡའི་འཕྲིན་ཡིག་ནང་ནས་ལུང་གཅིག་དྲངས་ཏེ་བཏང་འདུག་པ། ཅི་མ་ཐོན་ཀ་ནི་ཀ་ཡའི་འཕྲིན་ཡིག་ལས། རྣམ་སྨིན་འབྱིན་པ་སྔོན་ལས་ཤིག་ཁྱོད་ནི་ཡོངས་སུ་བཏང་གྱུར་པ། བསགས་པའི་ལས་དང་རྗེས་དྲན་ཞིང་། འཆི་བདག་གིས་ནི་དྲངས་པ་ན། དགེ་དང་མི་དགེ། དགེ་དང་མི་དགེ་མ་གཏོགས་པ། འགྲོ་བ་ཐམས་ཅད་འཆི་ལུགས་ནི། མཁྱེན་པར་བྱོས་ལ་ལེགས་པར་སྤྱོད། བཀའ་གདམས་རྒྱལ་པོ་ལ། ད་ང་དང་ཤེས་ཉན་པོ་སྐྱེ་བ་སྔོན་མའི་ལས་དང་ཉོན་མོངས་ཀྱི་འབྲས་བུ་ཟ་དེ་ད་ཤེས་ནོ། གསར་པའི་ལས་དང་ཅི་རེད་ཡང་ལས་སོ་མ་ཞིག་ཡང་ང་དང་ཁྲིད་དེ་ཁྱེར་ནོ། དེ་ཁྲིད་དེ་ཁྱེར་ཉན་པོ་དགེ་བ་དང་མི་དགེ་ཉན་པོ་ཡོང་ནོ་མ་གཏོགས། ཚེ་འདི་ཉིན་ཉིད་དུ་བརྩི་མེད་ན་དེ་ཚང་ང་དང་བོར་ཏེ་ང་དང་ཅང་ཕན་ཐོགས་ཡོང་བ་མེད་ནོ། འོ་དེ་སོང་པ་སང་རྒྱལ་པོ་ཉེ་རང་ཡིན། ཆོས་དང་མཐུན་པའི་ལས་བཅོ་ཟེར་མོལ་ཏེ་དོན་དག་འཆི་བ་མི་རྟག་བསམ་པའི་སྒོ་ནས་ཆོས་སྤྱོད་སྟངས་ཀྱི་རྒྱལ་པོ་བ་གདམས་པ་ཚེ། དེ་ན་ཚོགས་ལ་ང་དང་ཚང་མ་དེ་ན་ཡིན་ནོ་ཁོ་འོ་དེ་སོང་པ། དེ་ཡོག་པ་ལ་མོལ་དུ་ཡོང་འདུག་པ། དགེ་བཤེས་པོ་ཏོ་བས། ངེད་ཀྱི་ནང་སེལ་མི་རྟག་པ་བསྒོམ་པ་འདི་རང་ཡིན་ཏེ། ནི་ཉེ་འབྲེལ་དང་ལོངས་སྤྱོད་ལ་སོགས་པའི་ཚེ་འདིའི་སྣང་བ་ཀུན་ཟད་ནས་རང་གཅིག་པུ་གཉིས་སུ་མེད་པ་ཚེ་ཕ་རོལ་ཏུ་ཁད་ཀྱིས་འགྲོ་བར་ཤེས་ནས་ཚེ་འདི་ལ་མ་ཆགས་པ་ཞིག་ལྟོས་དུ་འོང་ངོ་། འདི་བློ་ལ་མ་སྐྱེས་བར་དུ་ཆོས་མཐའ་དག་གི་སྒོ་འགག་པ་ཡིན་ནོ་གསུངས་ཏེ། འོ་དེ་གསུངས་པ་མི་རྟག་པ་ཤེས་ན་ཡང་དང་ཡང་དུ་བསམ་ན། དེ་ནས་ཚེ་འདི་ལ་ཕན་ཅེས་པོ། རང་གི་དགེ་སྡིག་གཉིས་ཀ་གནོད་ཅེས་པོ་དང་ཕན་ཅེས་པོ་དགེ་བ་དང་སྡིག་པ་མ་གཏོགས་གཞན་མ་སུ་གང་ཡང་བྱེད་མི་ཐུབ། གཞན་མ་ལྟ་བུ་རང་སངས་རྒྱས་ཤཱཀྱ་ཐུབ་པ་བྱང་ཆུབ་སེམས་དཔའ་ཀུན་ནས་ཅང་མཛད་ཉན་ན་མ་ནོག་པ། ད་ཁོང་བཀའ་སློབ་གནང་སྟེ་ཁོང་ཞལ་ལ་ཉན་ཏེ་འགྲུལ་ཅེས་ཤིག་མིན་ནས། འོ་དེ་སོང་པ་དེ་མི་རྟག་པ་བསམ་དགོས་ཤེས་སོ་མ་ཁག་ཅན་ཡིན་ནོ་མོལ་ཐུབ་མ་ཐུབ། དེ་སོང་པ་འཆི་བ་མི་རྟག་པ་དང་པོ་མོལ་ཐུབ། དེ་ནས་ཡང་འཆི་བ་མི་རྟག་པ་ང་དང་སྒོམ་མིན་འགྲོ་ག་ན་ཡོང་ནོག་པ། ཁ་ཆ་བག་ཆགས་བཟང་པོ་སོང་པ། དཔེར་ན་ང་དང་སྟོན་མ་ཐོན་འདུག་པ། ཆུ་ཞིག་མདུན་ལ་འདུག་ན་ཆུ་ཞིག་གཡུག་རྒྱུག་ཏུ་ཆ་ནོག་པ། ང་དང་ཚེ་བ་དེ་ན་ཚོ་ལ་རྒྱུག་ཏུ་ཆ་ནོག་མ་ཐུབ། དེ་སོང་པ་ཆུ་ལྟ་སེ་འདུག་ན་ཁོ་གཡུག་ཆ་ཚོ་ལ་ངའི་ཚེ་འདུག་ཆ་ནོག་བསམ་སྟེ་ངེས་པ་འགྲངས་དེ་ལ་ཕན་ཐོགས་ཡོང་ནོག་མ་ཐོན་འདུག་པ། དེ་ན་ཚོ་ལ་ང་དང་དཔེ་ཆ་ལྟ་གང་ཡིན་ན་སྒྲ་ཆ་མི་རྟག་ཅེས་པའི་ཞིག་སྒྲ་རིགས་འདྲ་མེད་པ་བཟང་པོ་ཁ་རང་ཁ་རང་འགག་ཟེར་བ་དེ་དག་ས་ཟི་རེ་འཛི་རེ་ཆ་དེ་ཟེར་བ་འོ་དེ་ཀུན་མི་རྟག་པ་བསམ་བློ་འཁོར་བྱེད་ལ་ལྷ་ཡིན་མ་མཐོང་འདུག་པ། ད་ཕྱི་རོལ་པའི་ལོ་ཏོག་དབང་གིས་ཁོ་སྒྲ་རྟག་པ་ཟེར་མི་རྟག་འཛིན་ཅིག་ཕྲ་མོ་ཞིག་འགྱུར་བྱེད་ཅན་མ་གཏོགས་སྤྱི་དང་རགས་པ་ཡིན་མ་གཏོགས་བཟོ་མོ་བསྟན་བྱེད་དུ་གང་། ད་མི་རྟག་པ་ཡོད་ན་བསམ་བློ་དུ་འཁོར་ན་ངས་ཚང་མ་ཐུགས་རྒྱུད་ཟིན་ནོག་པ། སངས་རྒྱས་ཤཱཀྱ་ཐུབ་པའི་དང་པོ་དང་པོའི་ཆོས་དང་པོ་མི་རྟག་པ་གསུངས། བདེན་པ་བཞིའི་ནང་ནས་མི་རྟག་སྡུག་བསྔལ་སྟོང་བདག་མེད། རྟིང་མ་རྟིང་མ་མྱ་ངན་ལས་འདས་ག་ལ། ད་ང་འཁོར་བའི་ཐ་མ་ཡིད་དུ་འོང་མེད་ཁོ་ང་དེ་ནས་མི་རྟག་པ་ལྟ་ནས་ཆེ་དགུ་བཅུ་གཉིས་ཀ་མི་རྟག་པ་བསམ་བློ་འདུག་མ་ཁ་ཚ་ནས་ཡིན་ག་འདུག་ང་དང་ངོ་སྤྲོད་ཡོང་ཆེད་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་མཛད་དེ་ལ་ངོ་དེ་སྐྱེས་བུ་དམ་པ་ཀུན་ནས་གསུངས་འདུག་པ་འོ་དེ། ད་མི་རྟག་པ་བསམ་དེ་ན་འཇིགས་སུ་འདུག་སྟངས་དེ་ཅང་ཕན་ཆད་མེད་ཀྱང་བ་ད་ཁོ་འཇིགས་སུ་གཅིག་པོ་ད་དུས་སོང་པ་སང་ནས་ད་ང་དང་དལ་འབྱོར་གྱི་མི་ལུས་རིན་པོ་ཆེ་ཡུན་རིང་པོ་ཞིག་འདུག་ག་མེད་ནོ་ཁོ་འཇིག་སླ་བ་ཡིན་ནོ། དེ་ནས་ཤི་བའི་རྗེས་སུ་ད་ང་དང་སྐྱེ་སའོ་བདེ་འགྲོ་དང་ངན་འགྲོ་གཉིས་མ་གཏོགས་མེད་ཀྱང་། ད་ང་དང་ངན་འགྲོ་སྐྱེ་བྱེད་སའི་རྒྱུ་སྟོབས་ཆེ་ཞིང་ནུས་པ་ཆེ་ལ་མ་མཐོང་། བདེ་འགྲོ་སྐྱེ་བའི་རྒྱུ་སྟོབས་ཆུང་ཞིང་ཉམ་ཆུང་བས་མ་མཐོང་། འོ་དེ་སོང་པ་ད་ང་དང་ཤི་ན་སྡིག་པ་ཆེན་མོ་ཡོད་ན་དམྱལ་བ་ཡི་དྭགས་དུད་འགྲོ་ངན་སོང་སྐྱེ་ནོ་དེ་སྐྱེ་ན་ནི་སྡུག་བསྔལ་བསམ་གྱིས་མི་ཁྱབ་པ་འདུག་བསམ་སྟེ་ངན་སོང་གི་སྡུག་བསྔལ་དང་། མི་ཡི་སྐྱེ་ན་ཡང་ལས་ཉོན་གྱི་དབང་གིས་ཁོ་ཤི་དགོས་པ་སང་ང་དང་སྡུག་བསྔལ་ལས་པ་སོང་སང་། ད་སྡུག་བསྔལ་ལས་ན་ཆུ་དེ་འདུག་སྟེ་དུ་ནོག་པ་ང་དང་འོ་དེ་སོང་པ་སྡུག་བསྔལ་ལས་འཇིགས་ཤིང་སྐྲག་པ་དེ་གཅིག་ཡིན་ནོག་ད་སྐྱབས་འགྲོ་བཅུ་བཞིའི་རྒྱུ་གཅིག་པོ། ད་སྡུག་བསྔལ་ལས་འཇིགས་ཏེ་དེ་ལས་སྐྱབས་བཅོལ་པོ་སངས་རྒྱས་ཆོས་དགེ་འདུན་ལ་ཡོད་པ་ཡིད་ཆེས་པོ་འོ་དེ་གཉིས་པོ་སྐྱབས་འགྲོའི་རྒྱུ་གཉིས། བྱས་ཙང་ད་སྡུག་བསྔལ་ལ་ཐར་ཆེད་ཡོད་པ་སང་སྡུག་བསྔལ་ལས་འཇིགས་ན་འགྲིག་ཆེད་འདུག་ག་དེ་མིན་ན་ང་དང་བསམ་མ་ནོག་པ་ཡིན་ན་བཟོ་བར་དོ་མང་པོ་ཡོང་ར་ཡང་སྡུག་བསྔལ་བསམ་མི་འདུག་ན་མང་བར་དོ་ཡོང་ཆེད་ལ་བསམ་ཆོག་པ། སྡུག་བསྔལ་བསམ་ན་ཕན་ཐོགས་ཡོད་ཀྱང་ཕན་ཐོགས་ཡོད་པ་སང་ཁོ་བསམ་དགོས་བསམ་སངས་རྒྱས་འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ་མོལ་ཏེ་ནོག་པ། དེ་མེད་མཁན་རྒྱུ་ཆ་ཡོད་པ་སང་དེ་ནི་ཀུན་འབྱུང་འཕགས་པའི་བདེན་པའོ་མོལ་ཏེ་ད་ལྟོས་སྐྱེས་བུ་འབྲིང་ཡིན་ནོག་འོ་དེ་སོང་པ་སང་ད། ངན་སོང་གི་འཁོར་བའི་སྡུག་བསྔལ་མཐོ་བ་འཁོར་བ་སྤྱི་དང་བྱེ་བྲག་སྡུག་བསྔལ་ལས་འཇིགས་ཤིང་སྐྲག་དེ་ལས་སྐྱོབ་པའི་ནུས་པ་སངས་རྒྱས་ཆོས་དགེ་འདུན་ལ་ཡོད་པ་ཡིད་ཆེས་དེ་ཡིད་ཆེས་གཉིས་སུ་ཡོད་ན། དེ་ནས་དཀོན་མཆོག་གསུམ་ལ་བློ་གཏད་བཅོལ་ཡང་མིན་ན་རེ་ལྟོས་བྱ་བ་བློ་གཏད་བཅོལ་བྱེད་པ་ལ་སྐྱབས་འགྲོ་ཞུ། འོ་ད་སངས་རྒྱས་ཆོས་དགེ་འདུན་ཉེ་རང་མཁྱེན་བསམ་སྟེ་སེམས་གཏིང་ནས། བློ་གཏད་བཅོལ་ཅེས་སུ་རེ་ལྟོས་བཅོལ་ཅེས་སུ། ད་དུས་བློ་གཏད་བཅོལ་སོང་ནས་ཕར་ལ་ཨེ་ནི་སངས་རྒྱས་སི་བཀའ་ནང་བཞིན་ཙམ་ཐུབ་ཐུབ་ཅིག་བཅོལ་དགོས་ཤེས་ཁག་ཅན་ཡོད་དེ་ནོག་པ། དེ་མིན་ན་སྐྱབས་སུ་མཆི་ཟེར་དང་བཅོལ་བཅོལ་པོ་མགོ་ལོག་སང་བཅོལ་འདུག་ན་སྐྱབས་སུ་མཆི་ཁ་ན་ཟེར་ཤེས་མ་གཏོགས་སེམས་མེད་ན་སྐྱབས་སུ་མ་མཆི་ཡོད་དང་། གང་ཐུབ་ཐུབ་བཅོལ་ན་ཨེ་ནི་ཁོ་སྐྱབས་སུ་མཆི་ཞུས་མཁན་ནང་བཞིན་དེའོ་བན་ཅིག་རྫུན་མ་འགྱུར་ར་ཚོགས་ཡིན་ནོག་མ་འདུག་པ་ལོ། ད་སྐྱབས་འགྲོ་དེ། སྐྱབས་འགྲོ་ང་ཚོ་ཉེ་ཆར་ཚང་མས་མཁྱེན་ནོག་སྐྱབས་གསུམ་གཟིགས་ཚར་མཁན་ཚང་མས། སྐྱབས་འགྲོ་ནང་པ་སངས་རྒྱས་པའི་གྲལ་དུ་ཆུད་མ་ཆུད་འགོ་ཚུགས་སོ་སྐྱབས་འགྲོ་ཡིན་མ་དེ་ཇོ་བོ་རྗེ་དཔལ་ལྡན་ཏེ་ཞེས་གསུངས་མ་དེ་ཡིན་ལམ་ལུགས་ན་དེ་གསུངས་ཚར་འདུག་པ་འོ་དེ་གསུངས་པ། སྐྱབས་འགྲོ་རྒྱུ་དེ་ཉིད་ཚེ་ཚང་ནས་ནི་སངས་རྒྱས་ཆོས་དགེ་འདུན་ལ་སྐྱབས་སུ་འགྲོ་ནི་སྐྱབས་སུ་སོང་སྟེ་སྐྱབས་སུ་བསླབ་བྱ་སྲུང་བྱེད་པོ་དང་ཆོས་ཉམས་ལེན་བྱེད་ཅེས་ལས་འབྲས་སྲུང་བྱེད་སོང་དུས་གསུངས་པ་དེ་སྟེང་ངོ་ན་ལས་འབྲས་སུ་དེ་ཚོ་ལུས་དང་། བསླབ་བྱ་བོ་ལས་འབྲས་ཟེར་ན་ཡོང་། ད་སྐྱབས་འགྲོའི་ཕན་ཡོན་ནི་སྐྱབས་གསུམ་གཟིགས་ཚར་མཁན་ཚང་མ་མཁྱེན་ནོག་པ། སྐྱབས་སོང་བསོད་ནམས་གཟུགས་ཡིན་ན། སྟོང་གསུམ་འདི་ཡང་ནུབ་ཏུ་ཆུང་། རྒྱ་མཚོ་ཆེན་པོ་ཆུ་ཡི་གཏེར། ཕུལ་གྱིས་བྱ་བ་དཀའ་ལས་ནུས། མ་སྟོན་ཏོ། སྐྱབས་འགྲོའི་ཕན་ཡོན་དེ་ཚོ་རང་། རྡོག་རྡོག་ཚོགས་ཤིང་རྣམ་ནས་ཚད་བརྒྱབ་སྟེ་བཞག་ནས་སྐྱབས་ངོ་དང་ཕན་ཡོན་དེ་ཚོ་ཆེན་མོ་ཡོད་ཀྱང་། ད་སྐྱབས་འགྲོ་ཞུས་ཟེར་ན་ད་སངས་རྒྱས་ལ་སྐྱབས་སུ་མཆི་ཟེར་བ་ད་སངས་རྒྱས་བསླབ་བྱ་ཉན་དགོས་ས། ད་སངས་རྒྱས་བསླབ་བྱ་ཅི་མ་གཏོགས་ཀྱང་ལས་རྒྱུ་འབྲས་སྲུང་དགོས་ས་ནོ་ལོ་སང་ད་ལས་རྒྱུ་འབྲས་སུ་དེ་ཡོག་པ་ལ་ཡོང་ས། དཀར་ནག་ལས་འབྲས་ཕྱི་བཞིན་འབྲང་བ་ལ། ངེས་པ་བརྟན་པོ་རྙེད་ནས་ཉེ་བའི། ཕྲ་ཞིང་ཕྲ་བ་རྣམས་དགེ་ཚོགས་མཐའ་དག་སྒྲུབ་པར་བྱེད་པ་ལ། རྟག་ཏུ་དཔའ་དང་ལྡན་པར་བྱིན་གྱིས་རློབས། འོ་དེ་སོང་། ད་ལས་འབྲས་པོ་ལ་དཀར་པོའི་ལས་འབྲས་དང་ནག་པོའི་ལས་འབྲས་གསུམ། ད་ངས་ལ་ནག་པོའི་ལས་འབྲས་གསུམ་མོ་སྟོན་འདུག་པ་ལམ་རིམ་ནང་། ད་ང་ད་མི་དགེ་བཅུ་ནག་པོའི་ལས་སོ། ལུས་ཀྱི་སྒོ་ནས་སྲོག་གཅོད་པ། མ་བྱིན་པ་ལེན་པ། ལོག་གཡེམ། ངག་གི་སྒོ་ནས་རྫུན་ཚིག་རྩུབ་ཕྲ་མ་ངག་འཁྱལ། ཡིད་ཀྱི་སྒོ་ནས་བརྣབ་སེམས་གནོད་སེམས་ལོག་ལྟ། འོ་ད་འོ་དེ་མི་དགེ་བ་བཅུ་བས་ད་ང་དང་སྐྱེ་རྗེས་སུ་ངན་སོང་ཞིག་མི་དགེ་བཅུ་པོ་སྟོབས་ཆེ་བ་ཡིན་ན་དམྱལ་བ་སྐྱེ། སྟོབས་འབྲིང་འབྲིང་ཅིག་ཡིན་ན་ཡི་དྭགས་སྐྱེ། སྟོབས་ཆུང་བ་ཞིག་ཡིན་ན་དུད་འགྲོ་སྐྱེ། རྣམ་སྨིན་གྱི་འབྲས་བུ། དེ་ནས་རྒྱུ་མཐུན་གྱི་འབྲས་བུ་དེ་ནི་ཐར་ཏེ་མི་ཡ་སྐྱེ་ན་ཡང་ཚེ་ཐུང་བ་དང་ནད་མང་བ་དང་དུག་གསུམ་ཤས་ཆེ་བ་ལ་སོགས་ཡོང་ངོ་། དེ་ནས་བདག་པོའི་འབྲས་བུ་ད་མང་པོ་མ་ཐོན། ད་གཅིག་ཞུས་ན། སྲོག་གཅོད་པའི་བདག་པོའི་འབྲས་བུ་ཡིན་ན་ཕྱིའི་སྣོད་ཀྱི་འཇིག་རྟེན་དང་བཟའ་བཅའ་དང་འཐུང་བཅའ་དང་སྨན་དང་ཤིང་ཏོག་ལ་སོགས་པ་དེ་ཚོ་ནུས་པ་ཆུང་ཆུང་རྒྱུ་མ་རྒྱུ། ཚེ་མ་ཟད་པར་མང་ཆེ་ཤི་མ་ཐོན། འོ་དེ་སྲོག་གཅོད་པའི་བདག་པོའི་འབྲས་བུ། ད་དེ་ན་ཚོ་མི་དགེ་བཅུ་ཚང་མ་ལ་མ་ཐོན། འོ་ད་དེ་ཡིན་ནས་མི་དགེ་བཅུ། རང་རྒྱུད་ལ་ཡོད་ན་ད་ང་དང་ཆ་ས་དམྱལ་བ་ཡི་དྭགས་དུད་འགྲོ་ཡིན། ད་དེ་སོང་པ་སང་ཚུལ་ཁྲིམས་མི་དགེ་བཅུ་པོ་ཚུལ་ཁྲིམས་སྲུང་ན་ནི་ང་བདེ་འགྲོ་ཞིག་ད་ང་དེ་ལག་པ་འདུག་བ་མི་དགེ་བཅུ་པོ་སྤང་བྱ་ང་དང་ཡོད་པ་སང་ནི། དགེ་བསྙེན་གྱི་ཁྱིམ་པ་ཚོ་བྱས་ན་དགེ་བསྙེན་གྱི་སྡོམ་པ་ཞུས་ན་མ་དགེ་བ་རླབས་ཆེན་འགྱུར། ཨ་ནི་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་སྲུང་བྱ་དང་མ་ཕན་ཐོགས་ཆེན་མོ། རབ་བྱུང་ཡིན་ན་དགེ་ཚུལ་དགེ་སློང་དེ་ནི་སྔགས་བྱང་སེམས་ཀྱི་སྡོམ་པ། ད་སྔགས་བྱང་སེམས་ཀྱི་སྡོམ་པ་དེ་ཁྱིམ་པ་ཡང་བྱང་སེམས་ཀྱི་ཁྱིམ་པ་སྡོམ་པ་དགེ་བསྙེན་གྱི་སྡོམ་པ་ཡོང་བ་ནོ་སོ་ཐར་གྱི་ནང་ནས་བྱང་སེམས་ཀྱི་སྡོམ་པ་ཡོང་བ་སྔགས་ཀྱི་སྡོམ་པ། རབ་བྱུང་ཀུན་ལ་ནི་སྡོམ་པ་ཚང་མ་ཡོད། ཚང་མ་ཐོབ་པ་དང་སྤང་འདྲ་ཚེ་ཚེ་རིག་འོ་དེ་སོང་པ་སང་། དེ་ནི་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ང་དང་ཚང་མ་སྲུང་ཉན་ན་དང་སྲུང་ཉན་ཅེས་སོང་པ་སང་། དེ་ནི་ང་དང་བདེ་འགྲོ་སྐྱེ་བྱེད་ཀྱི་ཐབས་ལམ་ཡོད་དེ་ན་སང་། ད་ཡང་ང་དང་བསམ་ཆོག་གོ། ད་མི་དགེ་བཅུ་མིན་ན་ཡོད་དེ་ན་ད་ང་སོང་བ་སྐད་ཆ་ལ་བསམ་ན། དེ་ནི་མི་དགེ་བཅུ་བཤགས་ཉན་ན་ནོ་མོ་ད་གཉེན་པོ་སྟོབས་བཞི་ད་ས་སྟོན་མོ་སྟོན་འདུག་པ། མི་དགེ་བའི་ལས་ལམ་བཅུ་པོ་འདི་དག་གཉེན་པོ་སྟོབས་བཞིའི་སྒོ་ནས་བཤགས་ན། ས་བོན་རུལ་པ། ས་བོན་རུལ་པས་ནི་འབྲས་བུ་མི་སྐྱེ་བ་ནང་བཞིན་ནི་ཉོན་མོངས་ཀྱི་འབྲས་བུ་སྡུག་བསྔལ་མྱོང་མི་དགོས། དོན་དག་པོ། མི་དགེ་བཅུ་ཡོང་ན་ཡང་གཉེན་པོ་སྟོབས་བཞིའི་སྒོ་ནས་བཤགས་ན་ཡང་པོ་དག་ཆ། འོ་གསུངས་པ་གཉེན་པོ་སྟོབས་བཞིའོ། ནས་སུན་འབྱིན་པའི་སྟོབས་ཟེར་མཁན་པོ་གཅིག་ཡིན། སུན་འབྱིན་པའི་སྟོབས་ཟེར་ན། མི་དགེ་བ་བཅོས་ན་འགྱོད་པ་སྐྱེ་ཅེས་སོ། སྡིག་པ་དག་བྱེད་ཀྱི་རྒྱུ་གཙོ་བོ་འགྱོད་པ་ཡིན་ནོ། ད་མི་དགེ་བ་བཅོས་ན་འོ་ད་ང་མ་འགྲིག་གི་བསམ་སྟེ། དགེ་བསྙེན་རྫོགས་བྱེད་ང་དགེ་བསྙེན་སྡོམ་པ་དང་འགལ། དགེ་ཚུལ་རྫོགས་བྱེད་ང་དགེ་ཚུལ་སྡོམ་པ་དང་འགལ། དེ་མ་ཡིན་ན་ང་སངས་རྒྱས་ཀྱི་རྗེས་འཇུག་ཡིན་པའི་ཆ་ནས་སངས་རྒྱས་ཀྱི་དགོངས་པ་དང་འགལ་བསམ་སྟེ་འགྱོད་པ་ཡོང་ན་དེ་ནི་བཤགས་བྱེད་ཀྱི་རྒྱུ་གཙོ་བོ་ཡིན། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར་ན་གཉིས་པ་ཡིན། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར་ན་ཞག་དང་ཁ་འདོན་གྱི་རིགས་རྒྱ་ལ་སྤྱོད་ཅེས་གྲྭ་པ་ཡིན་ན་ང་དང་དཔེ་ཆ་སྐྱོར་ཅེས་བསམ་བློ་བཏང་ཅེས་རྩོད་པ་རྩོད་ཅེས་ལ་ལ་བཏང་ཅེས་དེ་ཚང་མ་ནི་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཡིན། དགེ་བ་ཅིག་ཕྱག་སྐོར་ར་བསགས་ཅེས་དེ་ཚང་མ་ཡིན། དེ་ནས་ཉེས་པ་ལས་སླར་ལྡོག་པའི་སྟོབས། ད་དག་ས་ད་ང་མགོ་ལོག་བཅོས་ས་ད་ང་རྟིང་མ་ནས་མི་བཅོ་ཡིན་བསམ་སྟེ་ཡང་དམ་བཅའ་བཅོ་ཅེས་པོ་གཅིག་ཡིན། ཉེས་པ་ལས་སླར་ལྡོག་པའི་སྟོབས་ད་རྟིང་མ་ནས་ང་མི་བཅོ་བསམ་སྟེ་དམ་བཅའ་བཅོས་ན་དེ་ནི་ཀུ་ལེ་ཀུ་ལེ་ཀུ་ལེ་ཉུང་ངུ་འགྱུར་ར་ནོ། དེ་ནས་རྟེན་གྱི་སྟོབས་ཟེར་ན་སྐྱབས་འགྲོ་སེམས་བསྐྱེད་དང་། སྐྱབས་འགྲོ་དང་སེམས་བསྐྱེད་ཀྱང་རྟེན་གྱི་སྟོབས། སྐྱབས་འགྲོ་བཅོས་ན་ནི་སངས་རྒྱས་བྱང་སེམས་ལ་བརྟེན་ནས་བསགས་པའི་སྡིག་པ་བོ་འདག་ཆ་ནོ། སྙིང་རྗེ་དང་དེ་ཚོ་བསྒོམས་ན་ནི་སེམས་ཅན་ལ་བརྟེན་ནས་ང་དང་སྡིག་པ་མང་པོ་ཡོང་ནོ་བ་དེ་ཚང་མ་འདག་ཆ་ནོ་མ་ཐག་འོ་དེ་སོང་པ་གཉེན་པོ་སྟོབས་བཞི་ང་དང་ཚང་མ་བཅོ་ཉན་ཅེས་ཀྱང་འདུག་བ། དེ་སོང་པ་མི་དགེ་བཅུ་སྤངས་ཏེ་ཚུལ་ཁྲིམས་རྣམ་པར་དག་པར་གྱུར་ཅེས་བྱ། འོ་དེ་ཡོད་ན་དེ་ནི་མིའི་སྐྱེ་ཅེས་ཐག་ཆོད་དང་། ད་མི་དགེ་བཅུ་སྤོང་ཚུལ་ཁྲིམས་ཁུར་ཅེས་ཡོད་ན་མིའི་སྐྱེ་ཅེས་ཐག་ཆོད། ད་དེ་ག་ན་མི་ཡིན་ན་ཡང་ལོངས་སྤྱོད་ཡོད་པ་གཟུགས་བཟང་བ་ཚང་མ་ཡོང་ཅེས་ཟིག་ཕི་ཨ་ནི་སྦྱིན་པ་བཏང་ཅེས་དང་ནི་བཟོད་པ་སྒོམ་ཅེས་དང་འོ་དེ་ཚང་མ་ཡོད་ན་ཨ་ནི་མི་ཕུན་སུམ་ཚོགས་པ་ཡོད། དེ་ནས་སངས་རྒྱས་ཀྱི་བསྟན་པ་དང་མཇལ་ཅེས་ཟིག་ཕི་ཨ་ང་སངས་རྒྱས་ཀྱི་བསྟན་པ་དང་མཇལ་བར་ཤོག་ཟེར་ཏེ་སྨོན་ལམ་སེམས་གཏིང་ནས་ཅིག་བཏབ་དགོས་ས། འོ་དེ་གསུམ་པོ་ཚང་ན་མི་ཡི་སྐྱེ་བ་འབྱོར་པ་ལ་སོགས་པ་ཚང་བ་སངས་རྒྱས་ཀྱི་བསྟན་པ་དང་མཇལ་བ་དེ་གསུམ་ཀ་ཡོང་བ། འོ་དེ་སོང་བ་ནི་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པའི་མདོར་བསྡུས་རྫོགས་ཤོག་ཟེར། ད་དེ་སྟེང་ངོས་ན་ད་ང་དང་སྐྱེས་བུ་ཆུང་ངུའི་ཉམས་ལེན་དུ་ཡོད་ན་ངན་སོང་ང་འཁོར་མ་དགོས་པ་མིའི་སྐྱེ་ཅེས་ཡིན་ནོ་ད། མིའི་སྐྱེ་ན་ཡང་དག་ས་བཙོག་ན་ཡང་མིའི་སྐྱེ་ན་ཡང་དེ་ན་ཚོ་ཡང་རང་དབང་མེད་པ་ཞིག་ཡང་མགོ་ལོག་ཚུན་འདུག་བ་ནོ་ཁོ་དེ་ནས་འཁོར་རེ་འདུག་ལྟོས་སོང་བ། ད་འཁོར་བ་འཁོར་བའི་ནང་ད་ཐར་དགོས་ཤེས་འདུག་བསམ་ཅེས་པོ་ལ་དེ་ནས་སྐྱེས་བུ་འབྲིང་དང་ཐུན་མོང་ལམ་རིམ་ཟེར། འོ་དེ་ལ་བཅས་པའི་མི་ང་སྡུག་བསྔལ་ཀུན་གྱི་སྒོ་ལྟ་གི་དོན་ནོ། ད་འཁོར་བས་བསྡུས་པའི་ནི་གཟུགས། སྒྲ། དྲི། རོ། རེག་བྱ་ལ་སོགས་པ་ཅི་ཡོད་ན་ཙམ་ཞིག་ལོངས་སྤྱོད་ན་ངོམས་ཡང་མི་འདུག་ང་དང་ངོམས་ཤེས་མེད་ཀྱང་། ངོམས་པ་མེད་པ་ཙམ་དུ་སྐྱོན་མེད་ནོག་པ། ཐ་མ་བ་ལ་སྡུག་བསྔལ་གྱིས་བསྡུས་ས་ནོ། སྡུག་བསྔལ་ཡིན་ན་ཚ་ནོ། དེ་སོང་ང་དང་ཅི་ཤི་དུ་བཅོས་འདུག་ན་ཐ་མ་ཤི་ཤི་ཅི་ཟིན་ནོག་པ། ཁར་ཇི་ཅི་དྲག་པོ་ཟིན་བསམ་ན་ཐ་མ་ཁར་ཇི་ཕོག་དེ་ཡང་ཟུར་མོ་ཡང་འདུག་བ། གཞན་ན་འདུག་པ་རང་སྨན་བཟོས་ཏེ་ཡང་གནོད་བྱེད་རུ་བ་པོ་དེ་སོང་པ་སང་། དེ་ནས་འཁོར་བའི་ཕུན་ཚོགས་ཕུན་སུམ་ཚོགས་པ་ཅི་ལ་ལོངས་སྤྱད་ན་ངོམས་པ་མེད་པ་མཐར་སྡུག་བསྔལ་གྱི་རང་བཞིན་ཡིན་ཅིང་ཡིན་ནོ་མ་ཐུབ་ན། ད་སྡུག་བསྔལ་རང་བཞིན་མཚན་གཞི་གཅིག་ཞུས་ན། དེ་ནས་སྐྱེ་བ་སྡུག་བསྔལ་དང་ལྡན་པའི་སྡུག་བསྔལ་རོ། ང་དང་མི་ཡིན་ན་སྐྱེ་མཉམ་པོ་སྡུག་བསྔལ་མཉམ་པོ་ཞིག་ཕྲུ་གུ་སྐྱབས་སྐྱེ་མཉམ་པོ་སྔོན་གྱི་སྐྱེ་རོ། ཁོ་སྡུག་བསྔལ་མཉམ་པོ་ཞིག་སྐྱེ་མཉམ་པོ་སྐྱེ་བ་སྡུག་བསྔལ་དང་སྡུག་བསྔལ་བ། སྐྱེ་བ་གནས་ངན་ལེན་དང་ལྡན་པའི་སྡུག་བསྔལ་བ། གང་ལྟར་སྐྱེ་དེ་སྟེང་ན་ད་ང་དང་དག་ས་གནས་ངན་ལེན་ཟེར་ན་ལུས་ཀྱི་གནས་ངན་ལེན་དང་སེམས་ཀྱི་གནས་ངན་ལེན་ཟེར། ད་ང་དང་ཆོས་ཤིག་བཅོ་ཡིན་བསམ་ན་མཉམ་པོ་ཡང་མ་ནི་ཁ་འདོན་ཅིག་བཅོ་ཡིན་མཉམ་པོ་དེ་ན་ང་ལ་ཡིན་ཡང་བཅོས་ན་མ་ནི་ཐིབ་བྱ་མི་ར། དེ་སོང་ན་སེམས་ཀྱི་གནས་ངན་ལེན། ལུས་ཀྱི་གནས་ངན་ལེན་ཟེར་ན་ཡང་ཆོས་ཤིག་ཅིག་བཅོས་ན་ཡང་མ་ནི་གཟུགས་པོ་བར་དོ་ཚོར་བྱ་མི་ར། འོ་དེ་ལུས་ཀྱི་གནས་ངན་ལེན་ཟེར། སྡིག་པ་བསགས་བཅོས་ལ་ཡང་མ་ནི་ཡང་ང་དང་ཀྲུང་རི་ལ་འདུག་བ་མིན་ན། འོ་དེ་སོང་བ་སང་ད་ང་དང་ཅི་ཟེར་ནོ། རྣམ་སྨིན་དང་རྣམ་སྨིན་དང་ལྡན་པའི་སྡུག་བསྔལ་བ། འོ་དེ་མ་སྡུག་ཤོས་པོ་ཡིན་པ་དང་དུ་བས། དེ་ནས་སྐྱེ་བ་སྡུག་བསྔལ་དང་ལྡན་པའི་སྡུག་བསྔལ་བ། ད་ང་དང་ཡི་ལུས་པོ་ཡོད་པ་ནས་ཕར་ན་ད་ན་ཚ་ཡོང་ཅེས་ཤི་ཅེས་ད་བར་དོ་ཚང་མ་ནི་གཟུགས་པོ་ཡོད་པ་དེ་ག་ནས་ཡོང་འདུག་བ། སྡུག་བསྔལ་ལས་ཚང་ཙོགས་ཤིག་ང་དང་ཁུར་ཏེ་ཡོང་སོང་ད་ང་ཡང་། དེ་ནས་དེའི་སྟེང་ངོ་ན། སྐྱེ་བ་ཉོན་མོངས་པའི་གནས་སུ་གྱུར་སྡུག་བསྔལ་བ། ད་ང་དང་ལུས་སུ་ཡོད་པ་སང་དེ་ལ་ཆགས་པའི་དབང་གིས་མི་གཞན་མའི་འགྲམ་ལྕག་ཅིག་གཞུས་ན་ང་དང་ཧྲོ་ཡོང་འདུག་ག། ཅིག་ཚིག་རྩུབ་པོ་ཅིག་ཟེར་ན་ང་དང་ཧྲོ་ཡོང་བ་ར་ཅི་བཟང་པ། ཅི་ཟེར་ན་ད་ཉོན་མོངས་འཕེལ་བྱེད་ཟེར་མ་ན་ཚང་ཙོགས་པོ། རྒྱལ་བ་རིན་པོ་ཆེ་རྟག་པར་གསུང་གི་ཚིག་ཅིག་མ་ལ་མཛད་འདུག་ག། ད་ང་དང་ས་སྐྱུར་བྱ་མི་རང་། སྡུག་བསྔལ་སྒྲུབ་དང་སྒྲུབ་པའི་སྣོད་མོལ་ཏེ་འདུག་ག། ད་སྡུག་བསྔལ་བའི་སྣོད་དུ་སོང་ནོ་མོལ་ཏེ། འོ་དེ་སོང་པ་སྡུག་བསྔལ་གྱི་རང་བཞིན་ཅན་ཡིན་སྟངས་ག་དེ། ད་དེ་ག་ཚོད་ཡོང་ཐུབ་ཟེར་ན། དེ་ཁོ་ན་ཉིད་ལ་མ་གི་ཐོག་མ་མ་རིག་པའི་ཀུན་ནས་བསླངས་ཏེ་ཡིན་ན་གཉིས་པ་འདུ་བྱེད་ཀྱི་ལས་བསགས། ལས་ཀྱི་གསུམ་པ་རྣམ་ཤེས་དོན་དུ་བག་ཆགས་བཞག། དེ་ལ་བརྒྱད་པ་སྲེད་པ་དང་དགུ་པ་ལས་ཉོན་གསོས་བཏབ་སྟེ། ལས་ནུས་པ་མཐུ་ཅན་དུ་གྱུར་ཏེ་བཅུ་པ་ལས་སྲིད་པའི་ལས་སུ་གྱུར། དེ་ནས་དེ་ལས་དེ་ནས་11་པའི་སྐྱེ་བ་གྲུབ། དེ་ནས་བཞི་པ་མིང་གཟུགས། ལྔ་པ་སྐྱེ་མཆེད། དྲུག་པ་ཚོར་བ། མ་རེད། ལྔ་པ་བཞི་པ་མིང་གཟུགས། ལྔ་པ་སྐྱེ་མཆེད། དྲུག་པ་རེག་པ། བདུན་པ་ཚོར་བ། དེ་ནས་དེ་སྟེང་ངོ་ན་ཡིན་ནི་རྟེན་འབྲེལ་ཡན་ལག་12་འགའ་ཞིག་ཅི་རིགས་པའི་རྟེན་འབྲེལ། འོ་དེ་ཚོ་གི་རྟེན་འབྲེལ་ཡན་ལག་12་ཀྱི་ནང་དང་པའི་ཡང་ན་ཡང་དུ་འཁོར་རིན་འདུག་ཅེས་སོགས་བསམ་ཅེས་སོགས་ཡིན་ནོ། ད་སྐྱེས་བུ་འབྲིང་གི་ཉམས་ལེན་གཙོ།